ཉེ་ཆར་ལྷ་སར་ངོ་རྒོལ་བྱེད་མཁན་སོག་ཁུ་བློ་གྲོས་རྒྱ་མཚོ་ལགས་སོག་རྫོང་དུ་བཀག་ཉར་བྱས་ཡོད་འདུག། འབྲས་ལྗོངས་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་ལ་མཇལ་འཕྲད་གནང་འདུག། དཔལ་རྒྱལ་བ་ཀརྨ་པ་མཆོག་གིས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་བློ་སྦྱོང་ཚིག་བརྒྱད་མའི་ལམ་རིམ་བཀའ་ཆོས་གནང་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2144 བོད་ཟླ་12པའི་ཚེས་21དང་། སྤྱི་ལོ་2018ལོའི་ཟླ་བ་2པའི་ཚེས་6རེས་གཟའ་མིག་དམར་རེད། བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་ཨན་དྷྲ་པྲ་དེ་ཤི་མངའ་སྡེ་གི་ཨ་མར་བ་དི་ནང་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཐོག་ལ་བརྙན་འཕྲིན་བརྒྱུད་ནས་འཚམས་འདྲི་མཛད་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལེགས་སྦྱར་གྱི་སྐད་དེ་རྒྱ་གར་གྱི་བཟང་སྤྱོད་ཀྱི་ཐོག་ནས་མི་ཉམས་གོང་འཕེལ་གཏོང་གནང་རྒྱུར་འབོད་སྐུལ་གནང་འདུག། ཚེས་3ཉིན་འགོ་འཛུགས་བྱས་པའི་རྒྱ་གར་གྱི་ཨན་དྷྲ་པྲ་དེ་ཤི་ནང་ཡོད་པའི་ཨ་མར་བ་དིའམ་དཔལ་ལྡན་འབྲས་སྤུངས་ནང་སྐོང་ཚོགས་གནང་བཞིན་པའི་འཛམ་གླིང་ནང་པའི་ལྷན་ཚོགས་ཐོག་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་དངོས་སུ་བཅར་ཐུབ་མེད་ཀྱང་། ལྷན་ཚོགས་དེའི་ཐོག་ལ་གསུང་འཕྲིན་ཞིག་སྩལ་ཡོད་པའི་ནང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འཚམས་འདྲི་གནང་བ་དང་ཆབས་ཅིག་སི་རི་ལང་ཀ་དང་དེ་བཞིན་ལྷོ་ཨེ་ཤི་ཡ་གི་མངའ་ཁུལ་ནང་པཱ་ལི་གི་སྐད་ཡིག་ནང་ཡོད་པའི་ཆོས་བརྒྱུད་དེ་མི་ཉམས་གོང་འཕེལ་གཏོང་བཞིན་ཡོད་པ་དང་། དེ་བཞིན་མང་བོ་ཞིག་གིས་ལེགས་སྦྱར་གྱི་སྐད་ལ་ཡང་སྲུང་སྐྱོབ་བྱེད་བཞིན་ཡོད་པ་ལྟར། བོད་དང་སོག་པོའི་ནང་ལ་ལེགས་སྦྱར་གྱི་སྐད་ཡིག་ལ་ཉམས་ལེན་གནང་མཁན་ཡོད་ན་ཡང་། བོད་ནང་ཆོས་དད་རང་དབང་མེད་པར་བརྟེན། མུ་མཐུད་དེ་རྒྱུན་སྐྱོང་བྱེད་རྒྱུར་ཁག་པོ་ཆགས་ཡོད་པས། རྒྱ་གར་གྱི་ལེགས་སྦྱར་སྐད་ཡིག་དེ་བཟང་ཕྱོགས་ཀྱི་ཐོག་ནས་མུ་མཐུད་དུ་སྲུང་སྐྱོབ་དང་གོང་འཕེལ་གནང་དགོས་ཀྱི་རེད་ཞེས་གསུང་འཕྲིན་དེའི་ནང་འབོད་སྐུལ་གནང་འདུག། འབྲས་ལྗོངས་མངའ་སྡེ་སྤྱི་ཁྱབ་བློན་ཆེན་མཆོག་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་མཆོག་ལ་མཇལ་འཕྲད་གནང་ནས། བཙན་བྱོལ་བོད་མིའི་མཐུན་རྐྱེན་སྦྱོར་སྤྲོད་ཀྱི་སྲིད་བྱུས་2014ལག་བསྟར་གནང་རྒྱུ་ཁས་ལེན་གནང་ཡོད་པའི་སྐོར། ས་གནས་ནས་འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ལྗོངས་མངའ་སྡེའི་ནང་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་གཏན་འབེབས་གནང་གཏན་འཁེལ་འདུག། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་ཁོ་ལ་ཚང་བསོད་ནམས་སྟོབས་རྒྱལ་མཆོག་དང་ནང་སྲིད་དྲུང་ཆེ་འཆི་མེད་རིག་འཛིན་ལགས་རྣམ་གཉིས་རྒྱ་གར་བྱང་ཤར་ཁུལ་གྱི་བོད་མིའི་གཞིས་ཆགས་ཀྲུ་ཀྲིང་དང་མེའོ་ཆོས་འཕེལ་གླིང་། ཏི་ཛུ་དར་རྒྱས་གླིང་། དེ་བཞིན་ཀ་རྡོར་སྒང་གསུམ་བཅས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་བཞིན། ཕྱི་ཚེས་4རེས་གཟའ་ཉི་མའི་ཉིན་གྱི་སྔ་དྲོ་ཕྱག་ཚོད་9དང་ཕྱེད་ཀའི་ཐོག་ནང་སྲིད་བཀའ་བློན་མཆོག་གིས་དབུས་པའི་སྒང་ཏོག་གྲོང་སྡེ་ལས་ཁུངས་ཀྱི་བོད་མིའི་འཐུས་མི། དེ་བཞིན་སྒང་ཏོག་ས་གནས་འགོ་འཛིན་མཆོག་དང་ས་འཐུས་ཚོགས་གཞོན་བཅས་ནས་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཌོག་ཊར་པ་ཝན་ཀུ་མར་ལྕམ་གླིང་མཆོག་གི་བཞུགས་གནས་མེ་ཏོག་སྒང་གཟིམ་ཤག་ཏུ་བཅར་ནས་མངའ་སྡེ་བློན་ཆེན་མཆོག་དང་མཇལ་འཕྲད་གནང་སྐབས། མངའ་སྡེའི་བློན་ཆེན་མཆོག་ནས་ད་རེས་མངའ་སྡེ་གཞུང་གིས་འབྲས་ལྗོངས་མངའ་སྡེའི་ནང་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་ཕྱི་ལོ་2014ཞེས་པ་དེ་གཏན་འབེབས་གནང་ཡོད་སྐོར་གསུངས་ཡོད་པ་རེད། མ་གི་ལྷོ་ཕྱོགས་རེད། ཨ་ནི་ཨོ་རི་ས་རེད། ད་ག་ནང་བཞིན་འདུག་བྱས་ནས་གཞིས་ཆགས་ཁ་ཤས་ཅིག་ནང་ལ་རྒྱ་གར་གཞུང་རང་གིས་མར་བཀོད་ཁྱབ་གནང་པ་ནང་བཞིན་མངའ་སྡེ་སོ་སོ་གིས་ཨ་ནི་ལག་ལེན་བསྟར་ཡག་གི་གཞུང་འབྲེལ་བཀོད་ཁྱབ་གནང་ཡོད་རེད། ད་ལན་འདི་ནང་ལ་ཨ་ནི་འདིའི་སྐོར་ལ་སྙན་སེང་ཞུས་པ་ཡིན། ཞུས་པའི་སྐབས་དེ་ལ་དེ་སྒང་ཏོག་ལ་སྤྱིར་བཏང་གི་རྒྱ་ཆེན་པོ་ཞེ་པོ་ཅིག་གི་ས་ཆ་དང་དེ་འདྲ་གི་ཡོད་མ་རེད། དེ་མེད་པ་ཡིན་ནའི་གི་ད་གང་ལྟར་སྤྱི་མཚུངས་ཀྱི་གཞུང་འབྲེལ་གྱི་ད་ལྟ་བཀོད་ཁྱབ་གནང་རྒྱུ་དེ་ཞལ་བཞེས་གནང་སོང་། འདི་གཅིག་གི་ཨ་ནི་དེ་རིང་གི་དོན་དག་ཆེན་པོ་གཅིག་གྲུབ་པའི་གི་ངོས་འཛིན་ཞུ་གི་ཡོད། སྒང་ཏོག་བོད་ཀྱི་གསོལ་མགྲོན་ཁང་གི་ཚོགས་ཁང་ཆེན་མོའི་ནང་སྒང་ཏོག་ནང་གི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་སྐྱིད་ཁག་གི་སྐུ་ཚབ་དང་རིས་མེད་དགོན་སྡེ་ཁག་གི་མཁན་པོ་དང་ཕྱག་མཛོད་བཅས་ལྷན་འཛོམས་ཀྱིས་བཞུགས་མོལ་ཚོགས་འདུ་ཞིག་བསྐོང་ཚོགས་གནང་ཡོད་པ་དང་། སྐབས་དེར་ནང་སྲིད་བཀའ་བློན་མཆོག་ནས་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་ཀྱི་བྱུང་རིམ་དང་། དེའི་མ་འོངས་དམིགས་ཡུལ། དེ་བཞིན་རྒྱ་གར་ནང་གི་མངའ་སྡེ་ཆེ་ཁག་གསུམ་གྱི་ནང་སྲིད་བྱུས་དེ་གཏན་འབེབས་གནང་ཟིན་ཡོད་པ། དེ་ཡང་གཙོ་བོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་རྒྱ་གར་གཞུང་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡིན་པ་གསུངས་ཡོད་པ་རེད། ང་ཚོ་59སྐྱབས་བཅོལ་སླེབས་པ་ནས་ད་ལྟ་བཟུང་སྟེ་ད་ལྟ་བར་དུ་ཡང་གཙོ་བོ་༧སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དང་ཡང་སྒོས་རྒྱ་གར་གཞུང་གི་བཀའ་དྲིན་ལ་བརྟེན་བྱས་བྱས་ནས་ད་ག་འདྲ་ཚ་ཏིག་ཏིག་བྱས་བྱས་ནས་གནས་ཐུབ་ཡ་དེ་བཀའ་དྲིན་དེ་ད་སྐྱབས་མགོན་རིན་པོ་ཆེ་གཙོས་པའི་རྒྱ་གར་གཞུང་གི་བཀའ་དྲིན་ལ་བརྟེན་ནས་བྱུང་བཞག་པ་ཅིག་རེད་ཡོད་རེད། སྤྱིར་འབྲས་ལྗོངས་ཁུལ་དུ་གནས་སྡོད་བོད་མི་རྣམས་ཁ་ཐོར་དང་འཚོ་བ་རང་སྐྱོང་ཡིན་མིན་ལ་མ་ལྟོས་པར་བོད་མི་སྤྱི་ཡོངས་ཀྱི་འཚོ་བའི་གནས་སྟངས་ཡག་པོ་དང་བོད་མི་ཉམ་ཐག་ཧ་ལམ་མེད་པ་ལྟ་བུ་དེ་ཡང་གཟི་བརྗིད་ཞིག་དང་བོད་པའི་སྤྱི་ཚོགས་ཁྲོད་མིག་དཔེ་ལྟ་འོས་པའི་ཁུངས་ཤིག་ཆགས་ཀྱི་ཡོད་པ་ཁོང་ནས་གསུངས་ཡོད་པ་རེད། སོ་སོའི་ཌིག་ནི་ཊི་ཐོག་ནས་ཡང་དཀའ་ལས་བརྒྱབ། སོ་སོ་གི་སྤོབས་པའི་ཐོག་ནས་ཡང་ཅིག་ལྟོ་ཟས་ཅིག་དེ་ཧ་ལས་པའི་གི་གཟི་བརྗིད་ཆེན་པོ་རེད་དྲན་བསྡད་ཀྱི་ཡོད། སོང་ཙང་ཅིག་ཡར་རྡ་རམ་ས་ལ་སླེབས་སོང་ནས་བཀའ་ཤག་ལ་ཡང་ འབྲས་ལྗོངས་ཁུལ་ལ་ཡང་ཉམ་ཐག་གཅིག་མ་གཏོགས་མི་འདུག་ད་ཟེར་ཡ་ཅིག་དེ་འདྲའི་གཅིག་གི་གནས་ཚུལ་གཅིག་ང་རང་ཚོའི་སྤྱི་ཚོགས་ནང་ལ་མིག་ལྟོས་བཟང་པོ་བྱེད་སའི་གི་ཁུངས་ཅིག་ཏན་ཏན་ཆགས་དགོས་རེད་དྲན་གྱི་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ནང་ས་གནས་འགོ་འཛིན་ལས་ཁུངས་ཀྱི་ཁྱབ་ཁོངས་བོད་མི་གནས་སྡོད་ས་ཁུལ་ཁག་41་དང་རིས་མེད་དགོན་སྡེ་ཁག་10་དང་བོད་མི་མི་འབོར་3200་ལྷག་ཡོད་པ་དང་། ཁོང་ཚོའི་འཚོ་བའི་རྟེན་གཞི་གཙོ་བོ་ནི་འབྲོག་ལས་དང་ཞིང་ལས། དེ་བཞིན་མོ་ཊའི་ཁ་ལོ་བ་དང་ཚོང་ཁང་དང་ཟ་ཁང་། ཡང་ཁག་ཅིག་མངའ་སྡེ་གཞུང་གི་སློབ་གྲྭ་དང་ལས་ཁུངས་ཁག་གི་ནང་ཕྱག་ལས་གནང་གི་ཡོད་པ་རེད། ཐེངས་འདིའི་ནང་སྲིད་བཀའ་བློན་མཆོག་གིས་གཞུང་འབྲེལ་ཕྱོགས་ཕེབས་དགོས་པའི་དམིགས་ཡུལ་གཙོ་བོ་ནི་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་2014འི་དགོངས་དོན། ཁུལ་དེར་བོད་མི་རྣམས་ལ་མཐུན་རྐྱེན་དང་ཁེ་ཕན་སོགས་ལེན་ཕྱོགས་དང་འབྲེལ། ས་གནས་ཀྱི་དཔོན་རིགས་ཁག་མཇལ་འཕྲད་དང་། དེ་བཞིན་ས་གནས་ཀྱི་གནས་སྟངས་རྟོག་ཞིབ་གནང་རྒྱུའི་སླད་ཡིན་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། པ་སངས་ཚེ་རིང་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། བོད་ཀྱི་ཆབ་སྲིད་བཙོན་ཟུར་སོག་སྐད་བློ་གྲོས་རྒྱ་མཚོ་ལགས་ཀྱིས་ཟླ་བ་དང་པོའི་ཚེས་28་ཉིན་བོད་ཀྱི་རྒྱལ་ས་ལྷ་ས་རུ་ངོ་རྒོལ་སྐད་འབོད་བྱས་པར། རྒྱ་ནག་གི་འབྲེལ་ཡོད་མི་སྣས་འཛིན་བཟུང་བཀག་ཉར་བྱས་ཡོད་པ་རེད། ཁོང་གིས་ངོ་རྒོལ་སྐད་འབོད་མ་བྱས་གོང་། བརྙན་འཕྲིན་ནང་ཁོང་འཛམ་གླིང་ཞི་བདེའི་ལས་འགུལ་ནང་མཉམ་ཞུགས་གནང་ཡོད་པའི་སྐོར་འགྲེལ་བརྗོད་གནང་ནས། 2018་ལོའི་ཟླ་བ་དང་པོའི་ཚེས་28་ཉིན་ནས་འཛམ་གླིང་ཞི་བདེའི་ལས་འགུལ་དངོས་སུ་འགོ་འཛུགས་རྒྱུ་ཡིན་པ་གསལ་བསྒྲགས་གནང་ཡོད་པ། འདི་ག་རླུང་འཕྲིན་ཁང་ལ་འབྱོར་བར་གསན་གཟིགས་གནང་རོགས། ང་ཚོ་ཁ་བ་གངས་ཅན་གྱི་ལྗོངས་ཀྱི་སྣོད་བཅུད་གཉིས་མ་བཞེངས་ལྷུན་གྱིས་གྲུབ་པའི་འཛམ་གླིང་ཞི་བདེའི་བརྟན་ལྷིང་ཞིག་ཡིན། ང་ཚོ་ཁ་བ་རི་པས་འཛམ་གླིང་ཞི་བདེའི་ལས་འགུལ་སྤེལ་ནས་དུས་ཡུན་ཐུང་ཐུང་ཞིག་མ་ཡིན་པར། ལོ་ངོ་སྟོང་ཕྲག་དུ་མའི་རིང་ལ་འཚེ་མེད་ཞི་བདེ་གི་ལམ་ནས་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་ལམ་དབུ་མའི་གི་ཐོག་ནས་འཛམ་གླིང་ཞི་བདེ་ལ་བརྩོན་ལེན་བྱས་ཡོད། དཔེར་ན། ང་ཚོའི་དོན་གྱི་བདག་པོ་རྒྱལ་བ་བསྟན་འཛིན་རྒྱ་མཚོའི་དགོངས་པ་ཇི་བཞིན་རེད། དེས་མ་ཚད་དཔའ་བོ་ཐུབ་བསྟན་དངོས་གྲུབ་ལ་སོགས་པའི་དཔའ་བོ་དང་དཔའ་མོ་བརྒྱ་སྟོང་མང་པོ་འཛམ་གླིང་ཞི་བདེའི་དོན་དུ་སྐུ་ལུས་མེ་རུ་བཀྲོངས་ཡོད། ངས་ཀྱང་མི་ལོ་20་གི་རིང་ལ་འཛམ་གླིང་ཞི་བདེའི་འབད་བརྩོན་བྱས་ཡོད་ལ། ལྷག་པར་དུ་ལོ་ངོ་11་གི་རིང་ལ་འཛམ་གླིང་ཞི་བདེའི་དྲིལ་བསྒྲགས་དང་། འཛམ་གླིང་ཞི་བདེའི་གི་ཕྱོགས་སུ་ལུས་ངག་ཡིད་གསུམ་གྱིས་འབད་བརྩོན་བྱས་ཡོད། བཙོན་ཁང་ནང་ལ་ལོ་7་བསྟུད་མར་དྲིལ་བསྒྲགས་བྱས་པ་ཡིན་ལ། བཙོན་ཁང་ནང་ནས་མར་ཐོན་རྗེས་ལོ་4འི་རིང་། མཐོ་དམན་དྲག་ཞན་ཕོ་མོ་རྒན་གཞོན། སྲིད་དང་ཆོས་ལུགས་སོགས་ཀྱི་དབྱེ་བ་མེད་པར་ཀུན་ལ་དྲིལ་བསྒྲགས་བྱས་ཡོད། ད་ཐེངས་2018་ལོའི་ཟླ་བ་དང་པོའི་ཚེས་པ་28་ཉིན་དངོས་སུ་འཛམ་གླིང་ཞི་བདེའི་ལས་འགུལ་འགོ་འཛུགས་རྒྱུ་ཡིན། མིང་བརྗོད་འདོད་མེད་པའི་འབྲེལ་ཡོད་མི་སྣ་ཞིག་གིས་གསུངས་ན། ཕྱི་ཟླ་དང་པོའི་ཚེས་28་ཉིན་ཆབ་སྲིད་བཙོན་ཟུར་སོག་གི་བློ་གྲོས་རྒྱ་མཚོ་ལགས་ཕོ་བྲང་པོ་ཏཱ་ལ་གི་མདུན་ཐང་དུ་ངོ་རྒོལ་སྐད་འབོད་བྱས་ནས་ཅུང་མ་འགོར་བར་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པ་དང་། ད་ལྟ་ཁོང་སོག་རྫོང་དུ་ཁྲིད་ནས་ས་གནས་དེར་བཀག་ཉར་བྱས་ཡོད་པ་རེད་འདུག་རྒྱ་གར་རྒྱལ་ས་ལྡི་ལིའི་ནང་བོད་དོན་རྒྱབ་སྐྱོར་བ་དམ་པ་སྐུ་ཞབས་ཨན་དཱ་ཀུ་ཤར་མཆོག་གི་ཆེད་དུ་མྱ་ངན་གུས་འདུད་ཀྱི་སྨོན་ལམ་ཚོགས་ཡོད་པའི་སྐོར། ས་གནས་ནས་འདི་གའི་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། སྤྱི་ཟླ་2་པའི་ཚེས་3་ཉིན་གྱི་དགོང་དྲོར་བོད་ཀྱི་རྩ་དོན་གྱི་ཆེད་དུ་དུས་ཡུན་རིང་བོར་ཁ་ཞེ་གཉིས་མེད་ཀྱི་སྒོ་ནས་ཐུགས་ཁུར་དང་རྒྱབ་སྐྱོར་ཤུགས་ཆེན་གནང་མཁན་དང་། རྒྱ་གར་གསར་འགོད་ལྷན་ཚོགས་ཀྱི་འགན་འཛིན་ཟུར་པ་སྐུ་ཞབས་ནན་ད་ཀི་ཤོར་ཊི་ཀ་འདས་པོ་དམ་པ་དེ་ཉིད་ཀྱི་སླད་དུ་བོད་འབྲེལ་མཐུད་ལས་ཁུངས་དང་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་མི་གཉིས་ཀྱི་གོ་སྒྲིག་འོག་ཏུ། རྒྱ་གར་རྒྱལ་ས་ལྡི་ལིར་ཡོད་པའི་གྷན་དྷི་ཞི་བདེའི་ཐེབས་རྩ་ཁང་དུ་གདུང་སེམས་མཉམ་སྐྱེད་དང་མཆོད་འབུལ་སྨོན་ལམ་ལ་སོགས་པའི་མྱ་ངན་གུས་འདུད་ཀྱི་ཚོགས་འདུ་ཞིག་ཚོགས་ཡོད་པ་རེད། སྨོན་ལམ་གསོལ་འདེབས་ཀྱི་ཐོག་ཏུ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་དང་། བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་ལྡི་ལིའི་སྐུ་ཚབ་དོན་གཅོད་བཀའ་ཟུར་འབྲོང་ཆུང་དངོས་གྲུབ་དང་། དཔལ་ལྡན་སྐུ་སྒེར་ཡིག་ཚང་གི་རྒྱ་གར་དང་ཤར་ཨེ་ཤི་ཡའི་འབྲེལ་མཐུད་འགན་འཛིན་བཀའ་ཟུར་བསྟན་པ་ཚེ་རིང་མཆོག་དང་། འདས་པོ་དམ་པ་ཁོང་གི་ནང་མིའི་ཉེ་འབྲེལ་ལ་སོགས་ཆེད་ཕེབས་གནང་ཡོད་པ་རེད། ཐོག་མར་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་དགེ་འདུན་པ་ཁག་ཅིག་གིས་འདས་པོ་དམ་པ་དེ་ཉིད་ཀྱི་ཆེད་དུ་བསྔོ་སྨོན་གསོལ་འདེབས་གནང་ཡོད་པ་སྟེ། དེ་ནས་ཚོགས་ཞུགས་པ་རྣམས་ཀྱིས་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་དམ་པ་ཁོང་གི་སྐུ་པར་ལ་སྣང་གསལ་སྒྲོན་མེ་སྦར་ཏེ་ཁ་བཏགས་དང་མེ་ཏོག་སོགས་ཕུལ་ཏེ་མྱ་ངན་གུས་འདུད་ཞུས་ཡོད། དེའི་རྗེས་སུ་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་དང་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅག་ཡེ་ཤེས་ཕུན་ཚོགས་དང་བཀའ་ཟུར་བསྟན་པ་ཚེ་རིང་ལ་སོགས་པའི་གནད་ཡོད་མི་སྣ་དག་གིས་ཐེངས་འདིའི་མྱ་ངན་གུས་འདུད་དང་འབྲེལ་བའི་གསུང་བཤད་ཁག་གནང་ཡོད་འདུག། དེ་ནས་སྐུ་ཞབས་འདས་པོ་བསྟན་པ་ནན་ད་ཀི་ཤོར་ཊི་ཀ་མཆོག་གིས་དུས་ཡུན་རིང་བོད་ཀྱི་རྩ་དོན་གྱི་ཆེད་དུ་ཐུགས་ཁུར་དང་རྒྱབ་སྐྱོར་གནང་ཡོད་པའི་སྐོར་ལ་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་གིས་བརྗོད་དོན། རྒྱ་གར་ནང་ལོགས་ཡིན་པ་འདྲ་བྱས་ན་བོད་དོན་གྱི་གནས་ཚུལ་ཁྱབ་སྤེལ་འགྲོ་ཡག་གི་ཐོག་ལ་ཨ་ནི་ཕྱོགས་བཞི་མཚམས་བརྒྱད་ལ་ཚོགས་འདུ་ཆེ་ཆུང་འདྲ་མིན་ཚོགས་བྱས་དེའི་ནང་ལ་མཉམ་ཞུགས་གནང་ཡག་དང་འགོ་ཁྲིད་གནང་ཡག་གི་དེ་འདྲའི་གི་ཁོང་གིས་ཨ་ནི་ཅིག་ང་ཚོ་བོད་པའི་གི་རྩ་དོན་གྱི་ཐོག་ལ་ཐུགས་འགན་བཞེས་བསྡད་པ་གི་མི་སྣ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ག་ལ་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་རེད། བོད་མི་མང་གི་ཐོག་ནས་ཡིན་པ་རེད། ང་རང་ཚོ་སྤྱི་བཏང་གི་བོད་ཀྱི་རྩ་དོན་གྱི་ཐོག་ལ་ད་ཅིག་འཐབ་རྩོད་བྱེད་མཁན་ཚང་མས་ཀྱི་ཨ་ནི་དེ་ལ་བཀའ་དྲིན་རྗེས་དྲན་ཞུ་ཡ་དང་ཨ་ནི་ཁོ་རང་ནང་མི་ལ་ཨ་ནི་ཅིག་ཐུགས་གསོ་ཞུ་ཡ་གི་ཆེད་དུ་ད་རེས། བོད་འབྲེལ་མཐུད་ལས་ཁུངས་ཀྱི་འགན་འཛིན་ཀརྨ་དར་རྒྱས་ལགས་ཀྱིས་ཐེངས་འདིའི་འདས་མཆོད་སྨོན་ལམ་ལ་བོད་མིའི་སྒྲིག་འཛུགས་ཀྱི་གནད་ཡོད་མི་སྣ་ཁག་ཅིག་གདན་འདྲེན་ཞུས་ཏེ་མྱ་ངན་གུས་འདུད་ཞུས་ཡོད་པ་སོགས་བརྗོད་དེ། གཞན་ད་ད་རིང་གི་ཉིན་མོ་དེ་ཨ་ནི་ཁོ་རང་གི་ཆེད་དུ་འདས་མཆོད་གནང་ཡག་གི་དེ་འདྲའི་གང་ཚོ་ཐག་གཅོད་བྱུང་བ་ནང་བཞིན་གྱི་ཨ་ནི་བོད་མིའི་སྒྲིག་འཛུགས་ནས་ཨ་ནི་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་གདན་འདྲེན་ཞུ་ཡག་གི་ང་ཚོ་ཁ་སང་ཐུགས་ཐག་བྱུང་བ་གཞིར་བཟུང་དང་ཨ་ནི་དེ་སྐུ་ངོ་ད་ལྟ་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་སྐུ་ངོ་ཚོགས་གཞོན་མཆོག་ཨ་ནི་ད་རིང་འདིར་ལྡི་ལི་ལ་ཨ་ནི་གཞུང་དོན་ཕྱོགས་བསྐྱོད་ཕེབས་པ་དང་ཞོར་བྱས་ན་ང་ཚོ་གདན་འདྲེན་ཞུ་ཡས་དེ་འདྲའི་གོ་སྐབས་བྱུང་བྱས་ན་ཨ་ནི་ཁོ་རང་གི་ཆེད་དུ་ལ་ཨ་ནི་ང་ཚོ་ད་རིང་བོད་མིའི་སྒྲིག་འཛུགས་ངོས་ནས་རང་ནས་ཨ་ནི་འདས་མཆོད་ཀྱི་ཨ་ནི་མཆོད་འབུལ་སྨོན་ལམ་ཅིག་གོ་སྒྲིག་ཞུ་བ་ཡིན་ཞུ་ཡས། འདས་པོ་དམ་པ་ཁོང་ནི་དགུང་གྲངས་82ཐོག་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་གི་ཨེམ་སི་སྨན་ཁང་དུ་སྙུང་གཞིའི་རྐྱེན་པས་སྤྱི་ཟླ་དང་པོའི་ཚེས་15ཉིན་འདས་གྲོངས་སུ་ཕྱིན་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། བཙན་པོའི་སྙིང་སྟོབས་ཞེས་པའི་དེབ་དེའི་རྩོམ་པ་པོ་མགར་རྩེ་འཇིགས་མེད་ལགས་རྒྱ་ནག་གཞུང་གིས་བཙོན་ཁང་ནས་གློད་གྲོལ་བཏང་ནས་ཕ་ཡུལ་ལ་འབྱོར་འདུག། རྩོམ་པ་པོ་མགར་རྩེ་འཇིགས་མེད་ལགས་རྒྱ་ནག་གཞུང་གིས་ལོ་5གི་རིང་བཙོན་འཇུག་བྱས་ནས་དུས་ཡུན་རྫོགས་ཏེ་ཚེས་4ཉིན་རྩེ་ཁོག་རྫོང་གི་བཙོན་ཁང་ནས་གློད་གྲོལ་བཏང་ཡོད་ཀྱང་། ལོ་1གི་རིང་འགྲོ་འོང་དང་གཏམ་བཤད་ཀྱི་རང་དབང་བཀག་སྡོམ་བྱས་ཡོད་འདུག། ས་གནས་བོད་མི་མིང་བརྗོད་འདོད་མེད་པ་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་བྱས་པ་ལྟར་ན། ཁོང་གློད་གྲོལ་བཏང་བའི་ཉིན་ནང་མི་ཉེ་འབྲེལ་སོགས་བསུ་བ་ཡོང་སྟེ་དུས་ཚོད་སྔ་བོའི་ནང་ཡིག་ཆ་དང་ཁས་ལེན་སོགས་བྱས་ནས་དགོང་མོ་དུས་ཚོད་7པ་ཙམ་ལ་མ་གཏོགས་ནང་ལ་འབྱོར་ཐུབ་མེད་པ་རེད་འདུག། སྤྱིར་ཁོང་གི་གཟུགས་པོ་ཅུང་སྐྱོ་བོ་ཆགས་ཡོད་ན་ཡང་ད་ལྟ་དམིགས་བསལ་གྱི་ན་ཚ་ག་རེ་ཡོད་མེད་སོགས་གསལ་བོ་འགྲེལ་བརྗོད་བྱེད་ཐུབ་མི་འདུག། 2013ལོའི་ཟླ་བ་དང་པོའི་ནང་མགར་རྩེ་འཇིགས་མེད་ལགས་གློ་བུར་དུ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པ་དང་དུས་མཚུངས་ཁོང་གི་དྲ་ཤག་དང་གློག་ཀླད་ནང་ལ་སྔོག་བཤེར་བྱས་པའི་རྗེས་སུ་བཙན་པོའི་སྙིང་སྟོབས་ཞེས་པའི་དུས་དེབ་དེ་བཀག་སྡོམ་བྱས་ཡོད་པ་རེད་ལ། ཕྱི་ལོ་2013ལོའི་ཟླ་བ་5པའི་ཚེས་14ཉིན་རྨ་ལྷོ་ཁུལ་རྩེ་ཁོག་རྫོང་མི་དམངས་ཁྲིམས་ཁང་གིས་ཁོང་ལ་ལོ་5གི་ཁྲིམས་ཐག་བཅད་ཡོད་པ་རེད། ཁ་ལི་ཧྥོར་ནི་ཡ་ས་ཁུལ་དུ་སྐྱབས་རྗེ་མཁན་ཟུར་བྱ་དོ་རིན་པོ་ཆེ་མཆོག་གིས་བོད་བསྟན་སྲིད་ལ་དམིགས་ནས་རིག་འཛིན་གདུང་སྒྲུབ་ཀྱི་དབང་གནང་བའི་སྐབས། བོད་མི་གཞོན་སྐྱེས་ཚོས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལ་སློབ་སྦྱོང་བྱ་དགོས་པའི་འབོད་སྐུལ་གནང་ཡོད་པའི་གནས་ཚུལ། ས་གནས་ནས་འདི་གའི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། སེར་བྱེས་མཁས་སྙན་གྲྭ་ཚང་གི་མཁན་ཟུར་བྱ་དོ་རིན་པོ་ཆེ་མཆོག་གིས་སན་ཧྥ་རན་སིས་ཀོ་ས་ཁུལ་དུ་བོད་བསྟན་སྲིད་མི་རིགས་ཆེད་རིག་འཛིན་གདུང་སྒྲུབ་ཀྱི་བཀའ་དབང་གནང་བའི་སྐབས་སུ། བོད་པའི་གཞོན་སྐྱེས་ཚོའི་ངོས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་སྙིང་གི་བདུད་རྩི་ལ་སློབ་སྦྱོང་བྱ་དགོས་རྒྱུ་གལ་ཆེན་པོ་རེད་གསུངས་སོང་། བོད་རིགས་ཚོ་གཞན་དག་ད་ངས་ལམ་སྟོན་ཞུ་ཐུབ་ཡ་ཟེར་གལ་ཡོད་མ་རེད། ད་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དེ་ཡང་ནས་ཡང་དུ་འཁོར་ལོའི་ནང་ནས་ཉན་ཡ། ཅིག་ཡང་ཅིག་བརྙན་ཐུང་དེ་འདྲའི་ནང་ནས་ཡང་བསྐྱར་ཡང་བསྐྱར་གཟིགས་ཡ། དེ་འདྲའི་གི་ཐོག་ལ་ཡ། ད་གསུང་ཐུང་ཐུང་ཅིག་ལས་མེད་ན་ཡང་བརྗོད་བྱ་ཟབ་པོ་གཏིང་ཟབ་པོ་ང་རང་ཚོའི་ད་ལྟའི་དུས་རབས་འདི་ལ་ཞེ་དྲག་གི་གལ་ཆེན་དོན་ཆེན་ཅིག་ཡིན་བསྡད་པ་ཅིག་དེ་ད་ཅིག་བོད་རིགས་ཚང་མ་ལོག་གི་ཐུགས་སྣང་གནང་། ལྷག་དོན་བོད་རིགས་ལོ་གཞོན་པ་དེ་ཚོས་ཐུགས་སྣང་གནང་། རྟག་པར་ཅིག་གཞས་ཉན་གཞས་བཏང་དེ་འདྲའི་ཤ་སྟག་མེད་པ་ཅིག་གིས་འོ་དེ་འདྲ་གནང་ཡ་དེ་གལ་ཆེན་པོ་རེད། ད་དེ་ནས་ཅིག་ཕ་མ་རེད། ཅིག་དགེ་རྒན་རེད། དེ་ཚོ་ལ་ཡ་མི་བོད་པའི་གོམས་གཤིས་ནང་ལ་བརྩི་བཀུར་ཆེན་པོ་བྱེད་ཟེར་ཡ་ཅིག་ཡོད་རེད། ཁོ་བོད་པའི་ཅིག་ད་གོམས་གཤིས་བཟང་ཡ་ཅིག་གི་ཐུན་མོང་མ་ཡིན་པ་ཅིག་རེད་ཟེར་ན་ཕལ་ཆེར་ལབ་ཆོག་ཚོད་ཅིག་རེད། འོ་དེ་གས་དེ་ཉམས་ཆག་མ་འགྲོ་ཡ་ཅིག་གི་ཐོག་ལ་ཡ་སྤུ་གུ་རང་རང་སོ་སོས་ཅིག་ག་ཚོད་ཐུབ་ཐུབ་ཀྱི་བོད་པའི་གོམས་གཤིས་ག་འདྲ་ཡིན་མིན་བཟང་པོ་ག་རེ་ག་རེ་ཡོད་མེད་དེ་ཚོ་དོ་སྣང་བྱས་ནས། དེ་ཚོའི་ཐོག་ལ་ཡ་ཅིག་ཕ་མ་རྒན་རྒོན་དང་ཨེ་ནི་ཅིག་དགེ་རྒན་དང་དེ་ཚོ་ལ་ཡ་བརྩི་བཀུར་ཞུ་ཟེར་དེ་ཚོ་ཅིག་མ་ཉམས་པ་བྱེད་ཡ་དེ་གལ་ཆེན་པོ་ཅིག་རེད། ད་དེ་ནས་གསུམ་པ་དེ་ལ་ཡ་དེང་དུས་སྐད་ཡིག་དབྱིན་ཇིའི་སྐད་ཡིག་དེ་གས་དེ་ད་ཤེས་དགོས་གལ་རེད་ལ་མ་ཤེས་ན་མི་གྲལ་ལ་ཚུད་ཀྱི་ཁོ་རང་མ་རེད། ཡིན་ནའི་ཅིག་བོད་ཀྱི་སྐད་ཡིག་དང་དེ་ཚོའི་ཐོག་ལ་ཡ་ག་ཚོད་ཐུབ་ཐུབ་ཀྱི་སྤྱི་ཚོགས་ཀྱི་ཐོག་ནས་ཡང་དང་དོད་གནང་གི་ཡོད་ཀྱི་རེད་ལ། ཕ་མའི་ངོས་ནས་ཡང་ཅིག་དེའི་ཐོག་ལ་ཡང་ཁུར་ཆེན་པོ་བྱས་ཞེ་དྲག་གི་དཀའ་ལས་ཆེན་པོ་བརྒྱབ་དགོས་ཡ། ཨ་ནི་ རང་རང་སོ་སོ་སྤུ་གུ་རང་རང་སོ་སོའི་ངོས་ནས་ཡིན་ན་ཡང་དེ་སྣང་ཆུང་ལ་མ་སོང་བ་ཅིག་དེ་འདྲས་བྱེད་དགོས་ཡ་དེ། ནམ་རྒྱུན་ཁ་རྒྱུན་ལ་ཡ་བསོད་ནམས་གྲོང་པའི་དཔལ་ལ་ལྟོས་ཟེར་ནང་བཞིན། འདི་པ་ལ་ཡ་རྒྱ་མི་འདུག་འདི་པ་ལ་ཡ་པན་ཇབ་རྒྱ་འུ་གི་རྒྱ་གར་དེ་འདྲ་འདུག་དེ་གས་དེ་ང་དེ་པ་གྲོང་ཁྱེར་གྱི་དེ་པ་ག་པར་འགྲོ་བ་ཡིན་ན་སོ་སོ་སོ་ལུང་པའི་སྐད་དེ་རྒྱབ་ནས་འགྲོ་གི་འདུག་མ་གཏོགས་ཨིན་ཇི་སྐད་རྒྱབ་བྱས་འགྲོ་བསྡད་མཁན་དེ་ཕལ་ཆེར་མི་འདུག་སྤུ་གུ་དེ་ཚོ་ཡི་རྦད་དེ་རྒྱ་མི་གཅིག་མི་ཚང་གཅིག་ཡིན་ན་རྒྱ་སྐད་རྒྱབ་ཐུབ་མཁན་ཤེས་པ། པན་ཇབ་མི་དེ་ཚོ་ཡིན་ན་པན་ཇབ་སྐད་རྒྱབ་ཐུབ་མཁན་ཤེས་པ་དེ་འདྲ་འདུག་གཞན་དག་ཕར་བཞག་ནས་སོ་སོའི་ལུང་པའི་གི་ཆས་གོས་ཚུན་ཆད་རྦད་དེ་མ་ཉམས་པ་བྱས་བྱས་གཅེས་སྲུང་བྱེད་ཀྱི་འདུག་ད་དེ་ཚོ་ལ་ཡ་མིག་དཔེ་གཟིགས་བྱས་ང་རང་ཚོའི་རིག་གཞུང་ཆོས་དང་དེ་ཚོ་གི་དེ་མ་ཉམས་པ་གནང་ཡ་དེ་གལ་ཆེན་པོ་མེད་འགྲོ། ད་དེ་འདྲ་ཅིག་མ་གཏོགས་གལ་ཞུ་ཡ་ཟེར་ཅང་མི་འདུག་རྒྱ་གར་ལྷོ་ཕྱོགས་གདན་ས་ཆེན་པོ་སེ་ར་བྱེས་མཁན་ཟུར་བྱ་དོ་རིན་པོ་ཆེ་མཆོག་ལ་བཟོད་པ་རིན་པོ་ཆེ་ཆོས་ཚོགས་ཀྱི་ངོས་ནས་ཕྱི་རྒྱལ་བ་སློབ་མ་རྣམས་ལ་སྒོམ་སྒྲུབ་ཀྱི་སློབ་ཁྲིད་དང་སྨན་བླའི་དབང་བཅས་ཀྱི་ཆོས་འབྲེལ་གནང་རྒྱུའི་ཆེད་དུ་སྔར་ནས་གསོལ་འདེབས་ཞུས་ཡོད་པ་བཞིན། བྱང་ཀ་ལི་ཧྥོར་ནི་ཡ་ས་ཁུལ་དུ་ཕེབས་ཞོར་ལ་རིན་པོ་ཆེ་ཡི་གདན་སའི་ཐོབ་ཁུངས་སེ་ར་བྱེས་ཡིན་པར་སོང་། འདིར་ཁོས་སེར་བྱེས་དགེ་རྩ་ཚོགས་པས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། རེས་གཟའ་པ་སངས་ཉིན་གྱི་དགོང་མོ་བོད་མི་དང་སོག་པོ། ཕྱི་རྒྱལ་བ་བཅས་མི་གྲངས་བརྒྱ་ཕྲག་བརྒལ་བར། བོད་རིགས་ཚོགས་པའི་ཚོགས་ཁང་ཕུན་ཚོགས་བདེ་སྐྱིད་གླིང་དུ་རིག་འཛིན་དོན་གྲུབ་ཀྱི་བཀའ་དབང་བསྩལ་གནང་བ་དང་། དེ་ཡང་རིན་པོ་ཆེ་མཆོག་གིས་བོད་བསྟན་སྲིད་སྤྱི་དང་ཡང་སྒོས་སུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་ཞབས་རིམ་དུ་དམིགས་གནང་གི་ཡོད་སྐོར་གསུངས་སོང་། རིག་འཛིན་དོན་གྲུབ་ཟེར་ཡ་དེ་དངོས་གནས་རྒྱལ་མཆོག་ལྔ་པ་ཆེན་པོའི་གི་གལ་ཆེན་པོ་ཞེ་པོ་ཅིག་བརྩིས་གནང་བཞག་ཕྱག་དཔེ་ལྗགས་རྩོམ་གནང་རྒྱུ་གིས་མཚོན་པའི་ཨ་ནི་དེའི་ཐོག་ལ་ཡ་འགྲོ་མགྲོན་གྱིས་མཚོན་པའི་ཅིག་བོད་དབུས་གཙང་མདོ་སྟོད་སྨད་ཡོངས་རྫོགས་ལ་ཡ་ཁྱབ་སྤེལ་གནང་ཡག་གི་ཐོག་ལ་ཡ་དེ་བོད་ཀྱི་བསྟན་པ་ཆབ་སྲིད་ལ་ཡ་འབྲེལ་བ་ཞེ་པོ་ཡོད་ཟེར་ནས་ཕྱག་དཔེ་ཁོ་རའི་ནང་འདུག་ངས་སྔས་མ་མཇལ་མྱོང་། ཨོ་ཕ་གི་རྡ་རམ་ས་ལ་ལ་ཡ་ལོ་ལྟར་བཞིན་སྐྱབས་མགོན་ཐམས་ཅད་མཁྱེན་པའི་གཙུག་ལག་ཁང་ལ་ཡ་མགུར་འབུམ་ཚོགས་ཚོགས་གནང་ཡག་གི་དེ་ཆོ་ག་དེ་རེད། ཨོ་འདི་དངོས་གནས་གལ་ཆེན་པོ་ཅིག་རེད་ཤག་བསམ་པ་རེད་ཅིག་ང་དེ་དུས་དྲན་ཡང་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྟན་འཛིན་རང་གྲོལ་ལགས་ཀྱིས་སེར་བྱེས་དགེ་རྩ་ཚོགས་པའི་ངོས་ནས་རིན་པོ་ཆེ་མཆོག་ས་གནས་དེར་ཕེབས་བཞུགས་གནང་པའི་དུས་སྐབས་དང་བསྟུན་ནས་མང་ཚོགས་ལ་ཆོས་འབྲེལ་འདི་འདྲ་ཞིག་གོ་སྒྲིག་གནང་བར་ཐུགས་རྗེ་ལེགས་བརྗོད་ཞུས་གནང་སོང་། སན་ཧྥ་རན་སིས་ཀོ་ནས་གསར་འགོད་པ་བཀྲ་ཤིས་དབང་ཕྱུག་གིས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ཧན་སི་རཱཇ་ཀོ་ལེ་ཇི་ཞེས་པའི་མཐོ་སློབ་ཀྱི་སློབ་ཟུར་ལྷན་འཛོམས་ཀྱི་མཛད་སྒོའི་ཐོག་ལ་ཆེད་ཕེབས་ཀྱིས། རྒྱ་གར་གྱི་གཞུང་མང་གཉིས་ནས་ད་ལྟའི་བར་དུ་བོད་མི་ཚོ་ལ་རོགས་རམ་གནང་བར་ཐུགས་རྗེ་ཆེ་ཞེས་གསུང་བཤད་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་ཚེས་5་ཉིན་སྤེལ་བའི་གནས་ཚུལ་ལྟར་ན། ཟླ་བ་འདིའི་ཚེས་4་ཉིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་རྟེན་གཞི་བྱས་ཡོད་པའི་ཧན་སི་རཱཇ་ཀོ་ལེ་ཇི་ཞེས་པའི་མཐོ་སློབ་ཏུ། 2018་ལོའི་སློབ་ཟུར་ལྷན་འཛོམས་ཀྱི་མཛད་སྒོའི་ཐོག་ལ་མཉམ་ཞུགས་གནང་ཡོད་པ་དང་། སྐབས་དེར་སྲིད་སྐྱོང་མཆོག་གིས་རྒྱ་གར་གཞུང་མང་གཉིས་ཀྱིས་ད་བར་བོད་ཀྱི་རྩ་དོན་དང་བཙན་བྱོལ་བོད་མི་ཚོ་ལ་ཐུགས་ཁུར་དང་རྒྱབ་སྐྱོར། རོགས་རམ་གནང་དང་གནང་བཞིན་ཡོད་པས། རྒྱ་གར་གཞུང་མང་གཉིས་གཙོས་པའི་སློབ་གྲོགས་ཟུར་པ་དང་ཧན་སི་རཱ་ཇི་སློབ་ཟུར་ཚོགས་པའི་ཚོགས་མི། དེ་བཞིན་སློབ་གྲྭ་དེའི་དགེ་ལས་སློབ་ཕྲུག་ཡོངས་ལ་ཐུགས་རྗེ་ཆེ་ཞུས་ཡོད་པའི་སྐོར་བོད་མིའི་སྒྲིག་འཛུགས་གཞུང་འབྲེལ་དྲ་རྒྱའི་སྟེང་ནས་སྤེལ་འདུག་མང་ཀོ་ཊི་གཞིས་ཆགས་སུ་པ་ཀོ་ལ་རིན་པོ་ཆེ་སྐུ་འཁྲུངས་ནས་ལོ་100་ཐམ་པ་འཁོར་བའི་དུས་སྐབས་དང་བསྟུན་ནས། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ལྷན་ཚོགས་ཤིག་ཚོགས་ཡོད་པའི་སྐོར། ས་གནས་ནས་འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ལ་དྭགས་བ་ཀུ་ལ་རིན་པོ་ཆེ་མཆོག་སྐུ་འཁྲུངས་ནས་ལོ་100་འཁོར་བའི་རྗེས་དྲན་སྲུང་བརྩི་ཞུས་པ་དང་སྦྲགས། རྒྱ་གར་ཀར་ནཱ་ཊ་མངའ་སྡེའི་ནང་གི་ན་གཞོན་བསམ་ཡོད་ཅན་ཁག་ཅིག་ལ་བོད་དོན་ཐོག་དོ་སྣང་གོ་རྟོགས་སྤེལ་བའི་ལས་འགུལ་དེ་མཇུག་སྒྲིལ་བྱུང་ཡོད་པ་རེད། དེ་ཡང་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་འཕགས་བོད་འབྲེལ་མཐུད་ལས་ཁང་དང་། རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་མངའ་སྡེའི་ནང་ཡོད་པའི་འཕགས་བོད་མཉམ་འབྲེལ་གླེང་སྟེགས་ཞེས་པའི་ལྷན་ཚོགས་གཉིས་ཟུང་འབྲེལ་གྱི་གོ་སྒྲིག་འོག་ཟླ་བ་འདིའི་ཕྱི་ཚེས་3་དང་4་ཉིན་གཉིས་རིང་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་བྱེས་ཚོགས་ཁང་གི་ནང་དུ། རྒྱ་གར་ཀར་ནཱ་ཊ་མངའ་སྡེའི་ནང་གི་ན་གཞོན་བསམ་ཡོད་ཅན་སྤྱི་དང་ལྷག་པར་དུ་རྒྱ་གར་ནང་གི་སྤྱི་ཚོགས་དྲ་ལམ་ཁག་གི་ནང་རྩོམ་བྲིས་དང་ཟིན་བྲིས་སྤེལ་མཁན་ན་གཞོན་70་ཡས་མས་ཤིག་མགྲོན་འབོད་གནང་སྟེ། ལ་དྭགས་བ་ཀུ་ལ་རིན་པོ་ཆེ་མཆོག་སྐུ་འཁྲུངས་ནས་ལོ་100་འཁོར་བའི་རྗེས་དྲན་སྲུང་བརྩི་ཞུས་པ་དང་སྦྲགས། རྒྱ་གར་ན་གཞོན་དེ་དག་ལ་བོད་དོན་ཐོག་དོ་སྣང་གོ་རྟོགས་ཀྱི་ལས་འགུལ་སྤེལ་གནང་ཡོད་པ་རེད། This program has been organized in view of the birth centenary celebration of Kushok Bakula Rinpoche. So in these 2 day sessions, many young thinkers from Indian community, especially the social media activists, the ད་ལན་སྐུ་ཞབས་བ་ཀུ་ལ་རིན་པོ་ཆེ་མཆོག་སྐུ་འཁྲུངས་ནས་ལོ་100་འཁོར་བའི་རྗེས་དྲན་མཛད་སྒོ་དང་འབྲེལ། རྒྱ་གར་ན་གཞོན་རྣམས་ལ་བོད་དོན་ཐོག་དོ་སྣང་གོ་རྟོགས་ཡོང་རྒྱུ་སྤྱི་དང་། ལྷག་པར་དུ་འཕགས་བོད་གཉིས་ས་འབྲེལ་གནས་བབ་ཐོག་ནས་བོད་ལ་རང་དབང་དགོས་རྒྱུ་གནད་འགག་ཆེན་པོ་ཡིན་པ་དང་། གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་དོན་ཐོག་རླབས་ཆེན་མཛད་འཕྲིན་བསྐྱངས་བཞིན་པ་ཁག་གི་ཐོག་གྲོས་བསྡུར་བགྲོ་གླེང་ལྷུག་པོ་གནང་སྟེ། ལྷན་ཚོགས་དེ་བཞིན་ཚགས་ཚུད་པོ་བྱུང་ཡོད་པ་རེད་འདུག། ཨ་ནི་སྐུ་ཞབས་བ་ཀུ་རིན་པོ་ཆེ་ཨ་ནི་སྔོན་མ་འཁྲུངས་ནས་བྱས་ད་ལྟ་ལོ་100་འཁོར་བའི་གི་དུས་ཆེན་གྱི་སྲུང་བརྩི་ཞུ་ཡ་གཅིག་དང་། སྐྱབས་མགོན་རིན་པོ་ཆེ་ནམ་རྒྱུན་དུ་ནས་ ཨ་ནི་བོད་པའི་ཐོག་ལ་དཀའ་ལས་ག་རེ་སྐྱོན་གྱི་ཡོད་མེད། ག་རེ་ཡོད་མེད། ཨ་ནི་རྒྱ་གར་གཞུང་གིས་ག་རེ་ངོས་ལེན་བྱེད་ཀྱི་ཡོད་མེད། འདི་གའི་ཐོག་ལ་ཨ་ནི་ཚོགས་འདུ་ཉི་མ་གཉིས་རིང་དུ་དཔེ་ཟབ་ཏུ་རྒྱས་བཞིན་པ་བྱས། ཨ་ནི་མདང་དགོང་ཡིན་པ་ཡིན་ན། ཨ་ནི་ཞོགས་ཀ་ཁོ་རང་ཚོ་ཆུ་ཚོད་11་ནས་དགོང་དག་ཆུ་ཚོད་6་པ་བར་དུ་ཚོགས་འདུ་ཚོགས། ཨ་ནི་ཀོ་ཨོར་ཌི་ནེ་ཊི་བྱས། ཨ་ནི་གུ་རུབ་སེ་ཤན་བྱས། འདི་གའི་དེ་ཆ་ཚང་བྱས་པ་རེད། དེ་འདྲ་བྱས་ཚང་མ་ད་ང་འདུག་དེ་ཀ་ན་ར་ད་ངས་ཞེ་དྲག་ཤེས་ཡོད་མ་རེད་དེ། འདུག་དེ་ཚོ་བོད་དོན་རང་རེད་མ་གཏོགས་གལ་ཆེ་ཁོ་རང་གི་ཆབ་སྲིད་ལ་འབྲེལ་བ་མེད་པའི་སྐོར་ཞིག་རེད། དམིགས་བསལ་གྱི་སྐྱབས་མགོན་རིན་པོ་ཆེ་དགོངས་གཞི་དང་དེ་གའི་དེ་དཔེ་ཟབ་ཏུ་རྒྱས་བཞིན་པ་ཞེ་པོ་ཅིག་གནང་གི་འདུག། དེ་མིན་ལྷན་ཚོགས་དེའི་ནང་ཚོགས་ཞུགས་གནང་མཁན་རྒྱ་གར་ན་གཞོན་ཞིག་གིས་ཁོང་ལྷན་ཚོགས་དེའི་ནང་མཉམ་ཞུགས་གནང་བའི་ཉམས་མྱོང་འགྲེལ་བརྗོད་གནང་ཡ་བྱས་ན། It was a wonderful opportunity and it was a great pleasure and privilege for me to be here. I learned in the sense I get to know so many things about Tibet which was unknown for me, and I get to know so many culture, so the tradition which was followed by the Tibetans. ང་རང་ན་གཞོན་ལྷན་ཚོགས་དེའི་ནང་མཉམ་ཞུགས་བྱེད་རྒྱུའི་སྐལ་བཟང་གོ་སྐབས་ཐོབ་པར་དགའ་པོ་བྱུང་། ངས་བོད་ཀྱི་གནས་ཚུལ་མ་ཤེས་པ་མང་པོ་ཞིག་ཤེས་རྟོགས་བྱུང་བ་མ་ཟད། ལྷག་པར་དུ་བོད་པའི་རིག་གཞུང་ཐད་ལ་རྒྱུས་མངའ་ཆེན་པོ་བྱུང་། འཕགས་བོད་གཉིས་རིག་གཞུང་ཐོག་ལ་མི་འདྲ་བའི་ཁྱད་པར་ཞེ་དྲག་མེད་པའི་མཐོང་ཚུལ་བྱུང་བ་མ་ཟད། ད་དུང་ཕན་ཚུན་གཅིག་གིས་གཅིག་ལ་གུས་བརྩི་བྱ་རྒྱུ་དེ་ནི་ཕྱོགས་གཉིས་ཀས་ངོས་འཛིན་བྱས་པའི་རིག་གཞུང་བཟང་པོ་ཞིག་རེད་འདུག་ཅེས་འགྲེལ་བརྗོད་གནང་བྱུང་། ད་ལན་མོན་གྷོ་འདོད་རྒུ་གླིང་དུ་བ་ཀུ་ལ་རིན་པོ་ཆེ་མཆོག་སྐུ་འཁྲུངས་ནས་ལོ་100་འཁོར་བའི་རྗེས་དྲན་ལྷན་ཚོགས་དེའི་ཐོག་བོད་དོན་སྐོར་གྲོས་བསྡུར་བགྲོ་གླེང་ལྷུག་པོ་གནང་ཞིང་། ལྷན་ཚོགས་དེའི་ནང་མཉམ་ཞུགས་གནང་མཁན་རྒྱ་གར་ན་གཞོན་རྣམས་འདོད་རྒུ་གླིང་ས་གནས་དགོན་སྡེ་ཁག་ཏུ་མཆོད་མཇལ་དུ་ཁྲིད་གནང་ཡོད་པ་མ་ཟད། ད་དུང་ཁོང་རྣམ་པ་ལ་བོད་པའི་རིག་གཞུང་དང་འབྲེལ་བའི་གཞས་སྣ་གཟིགས་འབུལ་ཞུས་གནང་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། རྒྱ་གར་རྡ་རམ་ས་ལ་རུ་ཀརྨ་གྲགས་པ་ལགས་ཀྱིས་བོད་མི་འདས་གྲོངས་སུ་གྱུར་རྗེས་འདས་མཆོད་དང་ཕུང་པོ་བསྲེག་སྦྱོང་སོགས་དང་བླངས་ཀྱི་ཞབས་ཕྱི་ཞུ་བཞིན་ཡོད་པའི་སྐོར། གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་དཔེ་མཛོད་ཁང་གི་ལས་བྱེད་ཟུར་པ་ཀརྨ་གྲགས་པ་ལགས་རང་ལོ་78་ཡིན་པ། ཁོང་ནི་ཡོངས་གྲགས་སུ་རྡ་ས་ཁུལ་དུ་བོད་མི་འདས་གྲོངས་སུ་ཕྱིན་སྐབས་མི་ཚང་ཕྱུག་ལོས་དང་གོ་ས་མཐོ་དམན་སོགས་ནང་མིའི་རྒྱབ་ལྗོངས་ཀྱི་གནས་སྟངས་གང་ལའང་མ་བལྟས་པར་དུས་ཚོད་སྔ་ཕྱི་ག་འདྲ་ཞིག་ཡིན་ནའང་འདས་མཆོད་དང་ཕུང་པོ་བསྲེག་སྦྱང་ཐད་རོགས་སྐྱོར་གནང་མཁན་དང་བླངས་སྤྱི་ཚོགས་ཞབས་ཞུ་བ་ཞིག་ཡིན་པས། ཁོང་གིས་དེ་ལྟར་གནང་དགོས་དོན་ནི་གཙོ་བོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཞིག་བསྩལ་བའི་ནང་གཞན་ལ་ཕན་མ་ཐོགས་ནས་གནོད་མ་སྐྱེལ་ཞེས་བཀའ་སློབ་ཕེབས་པའི་དགོངས་དོན་ཆ་ཤས་སྒྲུབ་པའི་ཚུལ་དུ་དམ་བཅའ་བརྟན་པོ་ཡོད་ཞེས། ཁ་ལག་ཟ་གི་ཟ་གི་ལ་མི་ད་ལྟ་ཤོག་ཟེར་ནས་ངས་ཁ་ལག་གཡུག་བཞག་ཅིག་འགྲོ་གི་ཡོད། མཚན་ནམ་ཕྱེད་གོང་ལ་གཉིད་སྐྱིད་པོའི་སྒང་ལྟར་ཤོག་ཟེར་དཀྲུག་དཀྲུག་བཏང་དུས་ལངས་ནས་འགྲོ་གི་ཡོད། དེ་འགྲོ་དགོས་རྒྱུ་མཚན་གང་ཡིན་ཟེར་ན། ང་ཁ་ལག་ཉིན་མོ་གཅིག་མེད་པ་ང་ལྟོགས་ཤི་ཐིག་མ་རེད་བ། ང་དགོང་དག་གཅིག་ང་གཉིད་མེད་པ་ང་ཤི་གི་ནི་མ་རེད་བ། ཕར་ཕྱོགས་དེ་ཕུང་པོ་ཚ་བོ་གཅིག་བཟོ་ལ་བྱས། བཟོ་དེ་ལ་མི་མང་ནང་མི་དེ་ངུས་བྱས་བསྡད་དུས་ཙ་ནས་སྙིང་རྗེ་ཨ་བསམ་བསམ་དེ་བྱས་ནས་ཅིག་ང་འགྲོ་ཡག་ལ་དཔེ་དངངས་སྐྲག་རེ་བྱས་ཚ་གི་ཚི་གི་བྱས་རྦད་དེ་རྒྱུག་ར་རྒྱུག་བྱས་འགྲོ་གི་ཡོད། དངོས་ཡིན་ན། ད་དུང་ཡིན་ན་ང་རང་ཤི་ཤི་བར་དུ་དེ་ག་བྱེད་དགོས་བསམ་པའི་སེམས་པའི་དམ་བཅའ་ཡོད། ཁོང་གིས་བཙན་བྱོལ་ནང་ཐོག་མར་ཕུང་མཆོད་དང་འབྲེལ་བའི་རོགས་རམ་བྱེད་སྒོ་དེ་1968་ལོ་ནས་འགོ་འཛུགས་ཀྱིས། སྐབས་དེར་ཐོག་མར་ཁོང་བོད་གཞུང་གསར་ཁང་བདག་གཉེར་ཁང་གི་ལས་བྱེད་དང་། དེ་ནས་བོད་ཀྱི་དཔེ་མཛོད་ཁང་གི་ལས་བྱེད་ཡིན་སྟབས། ཛ་དྲག་གི་གནས་ཚུལ་བྱུང་སྐབས་སྒྲིག་གཞིའི་ཐོག་ནས་དགོངས་པ་མ་རག་པ་སོགས་ལ་བརྟེན་ནས་རང་གི་ཐོབ་གསེང་དང་ཕོགས་མེད་གུང་སེང་ཞུས་ནས་འགྲོ་གི་ཡོད་པ་དང་། དེ་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་སྒེར་ཡིག་ཚང་ནས་བསྔགས་བརྗོད་ཀྱི་ཕྱག་བྲིས་ཤིག་ཕེབས་པ་དེ་ཡིས་ཕན་ཐོགས་ཆེན་པོ་བྱུང་ཞེས། དཔེར་ན་ངའི་སྐྱེ་དམན་ཞོགས་པའི་དུས་རྒྱུན་ནས་ནད་པ་རེད། ལོ་4་དང་ཟླ་བ་4་ཉལ་ས་ལ་སླེབས་པ་རེད། ད་ཞོགས་པའི་ཐང་ཐང་འདྲ་ཅིག་ཡོད། ང་ལས་ཀ་ཡོང་གི་རེད། 9་དང་ཕྱེད་ཀ་ནས་ང་སྐད་བཏང་ཉིན་སླེབས་སོང་། འགྲོ་དུས་ཙམ་ནས་སྐྱེ་དམན་གྲོངས་ཚར་ཤག་ང་ཆུ་ཚོད་9་དང་ཕྱེད་ཀ་རེད་དཔེ་མཛོད་ཚོགས་ཡོང་དུས། དེ་ཉིན་མོ་དེ་ལས་དབུ་འཛིན་ང་ལ་ཨབ་སེན་བསྐྱོན་ཤག་ལས་ཐོ་ཅི་ད་སུབ་དབུ་འཛིན་དེ་ལ་མཚན་རྟགས་བསྐྱོན་བྱས། ཁོང་ཆུང་དུས་ལོ་7་ཡས་མས་སྐབས་ཁམས་སྡེ་དགེའི་ནང་གྲུབ་ཐོབ་བླ་མ་ཞིག་དང་མཉམ་དུ་བསྡད་སྐབས། ཁོང་གིས་འདས་མཆོད་དང་དུར་ཁྲོད་སྐོར་བཀའ་སློབ་གནང་མྱོང་བ་དང་། དེ་ནས་རྟོགས་ལྡན་བྲག་གཡབ་ཞེས་པ་གྲུབ་ཐོབ་བླ་མ་ཞིག་ནས་ཕུང་པོ་མེར་སྲེག་སྐབས་སྐྱུག་བྲོ་རྣམ་རྟོག་གང་ཡང་མེད་པར་གནང་མཁན་གྲུབ་ཐོབ་ངོ་མཚར་ཅན་ཞིག་འདུག་པས། ང་རང་དེ་དུས་ལོ་17་ཙམ་ཡིན། སྐབས་དེ་དུས་མི་ལ་ཕན་ཐོགས་ཀྱི་ལས་དོན་འདི་འདྲ་ཞིག་ངས་བྱེད་ཐུབ་ན་ཡག་པོ་ཡོང་ས་རེད་བསམ་པའི་བློ་སྐྱེས་བྱུང་ཞེས། བྱུང་ན་དངོས་གནས་ང་རང་དེ་ལྟ་བུ་ཅིག་བྱེད་ཐུབ་ན་ཨ་བསམ་བསམ་རེ་ཅིག་སེམས་ལ་དྲན་སོང་སྟེ། ཅིག་ཀུན་རྫོབ་ཐོག་ནས་ད་ལས་ཀ་བྱེད་ཐུབ་ཀྱི་འདུག་ད་ལྟ་ལས་ཀ་བྱེད་དུ་བྱེད་མི་འདྲ་ཅིག་ཡིན་ཏེ། ནང་དོན་དམ་པའི་ཐོག་ནས་ང་ལྟ་བ་རྟོགས་པ་དང་མཚན་ཉིད་འགྲོ་ཁ་གང་མེད་པ་དེ་དེ་ལྟ་ཡོད་མ་རེད་བ། ཅིག་ཀུན་རྫོབ་དེ་དུས་སུ་འདུག་ཅིག་དེ་ནི་ཉམས་མྱོང་རེ་ཅིག་བསགས་དུས་སུ་ཅིག་བྱས་སོང་། རྡ་ས་ཁུལ་གྱི་མང་ཚོགས་ཁྲོད་བོད་མི་ཞིག་གིས་ཀརྨ་གྲགས་པ་ལགས་ཀྱི་སྤྱི་ཚོགས་ཞབས་ཞུའི་སྐོར་རང་ཉིད་ཀྱི་མཐོང་ཚུལ་བརྗོད་དོན་ལ། དངོས་གནས་ཀརྨ་གྲགས་པ་འདྲ། ང་ནི་དངོས་གནས་དེར་སླེབས་ནས་མི་དེ་འདྲ་མཐོང་མྱོང་མེད། མི་ཡག་པོ་ཉམ་ཆུང་ལས་དེ་འདྲའི་རོགས་པ་མཚན་ནང་བཞིན་ཆུ་ཚོད་དང་པོ་གཉིས་པ་དང་ན་ཕེ་རུ་ལ་ན་ཕེབས་ཀྱི་རེད། ཨ་ནི་ག་རེ་བྱེད་དགོས་ན་ཞབས་འདེགས་དེ་གའི་སྐོར་པུ་ར་གོ་རིམ་ངོས་བྱེད་འགྲོ་ད། ཨ་ནི་པེ་ཤ་ནི་ལེན་གི་མ་རེད། ཡོག་མ་ལ་ག་ཕེབས་དགོས་ན་ང་ནི་དེ་འདྲ་མི་མཐོང་མ་མྱོང་། དངོས་གནས་ཉམ་ཆུང་ལས། སྤྱིར་བཏང་མི་འདས་གྲོངས་སུ་གྱུར་སྐབས་འདས་མཆོད་དང་ཕུང་པོ་སྲེག་སྦྱང་བྱེད་ཕྱོགས་ཀྱི་ལས་ཀ་འདི་བཞིན་ལས་སླ་པོ་ཞིག་མིན་སྟབས། ཀརྨ་གྲགས་པ་ལགས་ཀྱི་སྤྱི་ཚོགས་ཞབས་ཞུ་འདིར་མི་མང་པོས་ཡི་རངས་བསྔགས་བརྗོད་བྱེད་བཞིན་འདུག། ཨུ་རྒྱན་བསྟན་འཛིན་ལགས་བཀའ་དྲིན་ཆེ། ཟླ་བ་འདིའི་ཚེས་4་ཉིན་དཔལ་རྒྱལ་བ་ཀརྨ་པ་མཆོག་གིས་ཨ་མེ་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་བློ་སྦྱོང་ཚིག་བརྒྱད་མའི་ལམ་རིམ་བཀའ་ཆོས་དང་སྒྲོལ་མ་གི་བཀའ་དབང་གནང་འདུག། ཨ་མེ་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་གནའ་ནང་ཐེབས་རྩ་ཚོགས་པས་གོ་སྒྲིག་བྱས་ནས་དཔལ་རྒྱལ་བ་ཀརྨ་པ་མཆོག་གིས་ཟླ་བ་འདིའི་ཚེས་4་ཉིན་རྒྱ་རིགས་དང་བོད་རིགས། དེ་བཞིན་ཨ་མེ་རི་ཀའི་ས་ཕྱོགས་གང་ས་ནས་འཛོམས་པའི་དགེ་འདུན་པ་དང་སེར་སྐྱ་ཕོ་མོ་བཅས་མི་གྲངས་སྟོང་ཕྲག་ཁ་ཤས་ལ་ཉིན་དེའི་ཞོགས་པར་བློ་སྦྱོང་ཚིག་བརྒྱད་མའི་ལམ་རིམ་གྱི་བཀའ་ཆོས་དང་། དེའི་ཉིན་གུང་རྒྱབ་ལ་སྒྲོལ་མའི་བཀའ་དབང་གནང་འདུག། དཔལ་རྒྱལ་བ་ཀརྨ་པ་མཆོག་གིས་སྔོན་མ་བོད་ལུགས་ཀྱི་ལོ་སར་འཆར་ལ་ཉེ་བའི་སྐབས་དེ། བོད་པ་གཙོ་བོར་གྱུར་པའི་ཧི་མ་ལ་ཡའི་རིགས་རྒྱུད་ཀྱི་བོད་རིགས་སྤུན་ཟླ་རྣམས་ལ་ཆེད་དུ་ཐང་སྟོང་རྒྱལ་པོ་གི་ཚེ་དབང་གནང་ཡོད་པ་དང་། དེ་བཞིན་རྗེས་ལོ་སར་འཆར་ལ་ཉེ་བའི་སྐབས་འདི། གནའ་ནང་ཐེབས་རྩ་ཚོགས་པས་གོ་སྒྲིག་གནང་བའི་དགེ་བ་རྒྱུ་མཚན་ལ་བརྟེན་ནས། རྒྱ་རིགས་ཀྱི་ཆོས་གྲོགས་རྣམ་པ་གཙོ་བོ་བྱས་ཏེ་ཆོས་འབྲེལ་གནང་གི་ཡོད་པའི་སྐོར་བཀའ་གནང་འདུག། ཡང་ཚེས་3་ཉིན་ཨ་མེ་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་གནའ་ནང་ཐེབས་རྩ་ཚོགས་པས་གོ་སྒྲིག་བྱས་ནས། ནིའུ་མོ་ལན་ཞེས་པའི་ཟ་ཁང་དུ་རྒྱལ་བ་ཀརྨ་པ་མཆོག་དབུ་བཞུགས་ཀྱིས་བོད་ཀྱི་ལོ་སར་བསུ་བའི་གསོལ་སྟོན་ཞིག་བཤམས་ཡོད་པ་རེད། གསོལ་སྟོན་དེའི་ཐོག་ལ། མཉམ་འབྲེལ་རྒྱལ་ཚོགས་ནང་གི་རྒྱ་གར་གྱི་སྐུ་ཚབ་དང་། བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རིའི་སྐུ་ཚབ་དོན་གཅོད། བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་འགན་འཛིན་རྣམ་པ་བཅས་འབྲེལ་ཡོད་མི་སྣ་250་ལྷག་སླེབས་ཡོད་པ་དང་། སྐབས་དེར་གཞས་སྣ་འཁྲབ་སྟོན་ཡང་གནང་ཡོད་པ་རེད། སུད་སི་གི་བོད་མི་གཞིས་ཁོངས་ཀྱི་ས་གནས་གྲོས་ཚོགས་ཀྱི་འཐུས་མི་རྣམས་ཀྱི་ལོ་3་གྱི་དུས་ཡུན་རྫོགས་ནས་འཐུས་མི་གསར་པ་འོས་འདེམས་གནང་ཡོད་པའི་སྐོར། ས་གནས་ནས་འདི་གའི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། སུད་སི་གཞིས་ཁོངས་ས་གནས་གྲོས་ཚོགས་ཀྱི་འཐུས་མིའི་ལོ་3་གྱི་དུས་ཡུན་རྫོགས་པ་ཡིན་ཙང་། བོད་མིའི་སྒྲིག་འཛུགས་ཀྱི་དབུས་འོས་བསྡུ་ལྷན་ཁང་གི་བཀོད་ཁྱབ་འོག་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཁྱབ་ཁོངས་ས་གནས་ཚོགས་ཆུང་རེ་སྐོང་ཐུར་པིན་ཏར་ཧོར་ཁན་ག་ལ་རུས་ར་པ་སི་ཝིལ་ཧྥུ་ལ་ཝིལ་སན་ག་ལི་ཛུ་རིག་སོགས་ས་གནས་ཚོགས་ཆུང་ཁག་25འི་ནང་ས་གནས་འོས་བསྡུ་ཚོགས་ཆུང་གི་ཆེད་གཉེར་སྐུ་ཚབ་མངགས་གཏོང་གིས་བོད་མིའི་སྒྲིག་འཛུགས་ཀྱི་འཆར་འབྲེལ་ཕན་པའི་དང་བླངས་ཀྱི་དཔྱ་ཁྲལ་ཚུལ་བཞིན་འབུལ་ལམ་ཞུས་ཡོད་མེད་ཞིབ་འཇུག་དང་ཆབས་ཅིག་མིང་ཐོ་དེབ་འགོད་ཀྱིས་ས་གནས་གྲོས་ཚོགས་ཀྱི་འཐུས་མི་ཚ་ཚ་འུར་འུར་ངང་འོས་འདེམས་གནང་སོང་། ས་གནས་ཁག་25འི་ནང་འོས་བསྡུ་གྲུབ་པའི་རྗེས་འོས་བསྡུའི་ཆེད་གཉེར་སྐུ་ཚབ་དང་གཟུ་དཔང་རྣམས་ས་གནས་འོས་བསྡུ་ལྷན་ཁང་གི་གོ་སྒྲིག་འོག་སུད་སི་གྲོང་ཁྱེར་ཛུ་རིག་ནང་རྟེན་གཞི་བཟུང་བའི་སུད་སི་བོད་རིགས་མི་མང་གི་སྤྱི་ཁང་ནང་ལྷན་འཛོམས་ཀྱིས་འོས་སྒམ་རྩིས་བཤེར་ཞིབ་འཇུག་དང་ཆབས་ཅིག་ཚོགས་ཆུང་ཁག་གསུམ་ཁག་བགོས་ཀྱིས་གཟུ་དཔང་རྣམས་ནས་རྟོག་ཞིབ་དང་འབྲེལ་འོས་ཤོག་གྲངས་བཤེར་གནང་སོང་། འོས་བསྡུ་གྲངས་བཤེར་གནང་མཁན་ཆེད་གཉེར་སྐུ་ཚབ་རྣམས་ནས་ཐུར་ང་ཕོད་སྒོ་ནས་འོས་ཤོག་1000་ལྷག་ཙམ་ལ་གྲངས་བཤེར་གནང་པའི་རྗེས་འོས་བསྡུའི་གྲུབ་འབྲས་སྒྲོག་སྦྱང་གནང་སོང་། 271གི་ཐུགས་གཏན་འཁེལ་བ་རེད། ས་25འི་ནང་ལ། བྱེད་དུས་ད་ཨ་མདའ་དེ་མཇུག་བསྡོམས་ང་ཚོའི་གྲངས་བཤེར་གྱི་མཐའ་མའི་ཐག་གཅོད་དེ་ས་ཁག་25ནས་འཐུས་མི་ཐུགས་གཏན་འཁེལ་ཏེ་ཡོད། དཔེར་ན་ཨ་རའོ་ཡིན་པས་ན། སྒོ་དམར་ཚང་བསོད་ནམས་རྒྱ་མཚོ། སྦ་ཟེལ་ནས་མགོན་པོ་རྡོ་རྗེ་ཚང་ཐུབ་བསྟན་ཟླ་བ། བན་ནས་ཚེ་བོ་རྒྱ་མཚོ། སྦ་ཟེལ་ནས་གླིང་ཚང་སྐལ་བཟང་། ཇི་ནི་ཝ་ནས་བ་ཡན་ཚང་ཁྲོ་རྒྱལ། གྷ་ལ་རུས་ནས་ཁམས་པ་ཐུབ་བསྟན་ལགས། ཧོར་གན་ནས་མཚམས་མདའ་ནོར། སྒོ་དམར་ཚང་ཚེ་དཔལ་བཀྲ་ཤིས། རྡོ་བཟང་བཀྲ་ཤིས། སྲིད་པ་ཚང་ཚེ་རིང་ནོར་བུ། སྨིན་གླིང་བཀྲ་ཤིས་ཟླ་བ། བསོད་ནམས་སྲིད་འོག་ཚེ་བརྟན་དངོས་གྲུབ། དགོངས་པ་ཀོང་པོ་བློ་བཟང་། བློ་བཟང་ཞེ་ཚེ་ཚང་། དགའ་ཚོ་ཚང་ཡོན་ཏན་རིན་ཆེན། ཆོས་དར་ཡེ་ཤེས། པད་མ་ཚང་དབང་ཕྱུག་ཆོས་འཁོར་རྡོ་རྗེ། རིག་པ་ཚང་བསྟན་འཛིན་ཕུན་ཚོགས། ཕྱོགས་ཞེན་པ་ཕུན་ཚོགས། ཀརྨ་ཆོས་སྐྱིད། ནོར་བུ་ཚེ་རིང་། བསམ་གཏན་ཡེ་ཤེས། ཨོ་ཁ་ཚེ་རིང་ནོར་བུ་བཅས་ཁྱོན་བསྡོམས་མི་གྲངས་25འོས་འདེམས་གནང་པའི་རྗེས་སྔོན་མ་དང་ད་ལྟའི་བར་གྱི་ཁྱད་པར་གྱི་ཐད་འགོ་འཛིན་ནས་དེ་ལྟར་འགྲེལ་བརྗོད་གནང་བྱུང་། སྤྱིར་བཏང་གི་ཕལ་ཆེར་ཡག་པོ་བྱུང་ཤག་བསམ་འདུག་ག་རེ་ཟེར་དུས་སྔོན་མ་སྐབས་16པ་དེ་ས་ཁག་25ཆ་ཚང་བདམས་ཐུབ་ཡོད་མ་རེད། ས་ཁག་གཉིས་ཀྱི་ནང་ལ་མི་རག་གི་མེད་པ་དང་ཡང་གནད་དོན་ཞིག་གཞན་དག་གི་ཆ་ནས་གི་ནི་གང་ལྟར་བདམས་མ་ཐུབ་པའི་གནས་སྟངས་ཐུག་བྱུང་བ་རེད། བྱས་དུས་ད་དེ་རིང་འདི་དེ་འདྲའི་གནས་སྟངས་གང་ཡང་མེད་པ་བྱས་གང་ལྟར་ས་ཁག་25ཆ་ཚང་བདམས་ཐོན་ཐུབ་པ་ཡིན་དུས་ མི་མང་གིས་ཅིག་ཏོག་ཙམ་དམངས་གཙོའི་འཕེལ་རིམ་གྱི་དོ་སྣང་དང་ས་གནས་འཐུས་མི་དེ་འགན་ཆེན་པོ་ཡོད་པ་ཅིག་དང་དོ་སྣང་བྱེད་ཀྱི་ཡོད་པའི་གི་ཕལ་ཆེར་མངོན་རྟགས་ཅིག་མེད་འགྲོ། རྩ་བའི་ཆ་ཤས་ལེན་མཁན་དེ་ད་ཉུང་ཉུང་ཆགས་བསྡད་འདུག་ཨ་ནི། བོད་མི་4000་ཙམ་ནས་1000་ཙམ་མ་གཏོགས་1000་ལྷག་ཙམ་མ་གཏོགས་ལེན་ཐུབ་མི་འདུག་ཨ་ནི། ད་འདི་བློ་ཕམ་པ་རུ་ཅིག་རེད། ད་ཡིན་ནའི་ཕྱོགས་གཞན་དག་ཅིག་ནས་བལྟས་པ་ཡིན་ན་ད་སྔས་མ་སྐབས་16་གི་འཐུས་མི་ནང་བཞིན་མ་ཡིན་པ་ད་རེས་འདི་ལ་ཡ་ཚོགས་ཆུང་25་ཆ་ཚང་ལ་ཡ་འཐུས་མི་འོས་འདེམས་བྱུང་སྟེ་འདི་ངས་ཡག་པོ་བྱུང་ཤག་བསམ་གི། མ་གཏོགས་གཞན་ཡང་སྔས་མ་དང་མ་འདྲ་ད་ལྟའི་ཚོགས་ཆུང་དེ་ནང་འཐུས་མི་བདམས་མ་ཐུབ་པ་ཡིན་ན་ཁོ་གནས་སྐབས་རིང་ཚོགས་ཆུང་མེད་པ་ཆགས་འགྲོ་གི་ཡོད་རེད་པ། དེ་འདྲས་བྱེད་མ་དགོས་པ་བྱས་ཙང་དེ་འདྲས་ཐོག་ནས་བལྟས་པ་ཡིན་ན་ཡག་པོ་ཞེ་དྲག་བྱུང་སོང་ཞུ། སུད་སི་ནང་བོད་རིགས་ཚོགས་པ་ཐོག་མར་དུས་རབས་20འི་ལོ་རབས་60འི་ནང་ནས་དབུ་འཛུགས་ཀྱིས་རིམ་པས་ཡར་རྒྱས་ཀྱི་ཕྱོགས་སུ་གོམ་བགྲོད་དང་ཆབས་ཅིག་1995ལོ་ནས་བཟུང་ས་གནས་གྲོས་ཚོགས་སུ་མིང་བསྒྱུར་གྱིས་ད་ཆ་ས་གནས་གྲོས་ཚོགས་ཀྱི་འཐུས་མི་དང་སུད་སི་བོད་རིགས་མི་མང་གི་འཐུས་མི་མཚན་གནས་གཅིག་ལྕོགས་བཅས་བཞེས་ཀྱི་འདུག་ལ། ཁྱོན་བསྡོམས་ཚོགས་ཆུང་25་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས། དེ་རིང་གི་མེ་ལོང་གི་ལེ་ཚན་ནང་རྒྱ་གར་རྒྱལ་ས་ལྡི་ལིའི་ནང་ཡོད་པའི་བོད་མིའི་གཞིས་ཆགས་བསམ་ཡས་གླིང་དུ་ཡོད་པའི་དགའ་བ་སྐྲ་བཟོ་ཁང་གི་སྐོར་འདི་གའི་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་ལ་གསན་གཟིགས་གནང་རོགས། བོད་རིགས་སྐྲ་བཟོ་བ་བསྟན་འཛིན་དགའ་བ་ལགས་ཀྱིས་རྒྱ་གར་རྒྱལ་ས་ལྡི་ལིའི་བོད་མིའི་གཞིས་སྒར་བསམ་ཡས་གླིང་དུ་ཆེད་འཛུགས་གནང་བའི་དགའ་བ་སྐྲ་བཟོ་ཁང་ཞེས་པ་ནི་དེང་སང་མ་ཅང་དེ་ལས་ས་གནས་མང་ཚོགས་རྣམས་ཀྱིས་དགའ་མོས་བྱེད་ས་གཙོ་བོ་ཞིག་ཏུ་གྱུར་ཡོད་པ་རེད། དེ་ཡང་བསྟན་འཛིན་དགའ་བ་ལགས་ནི་རྡ་སྟེང་བོད་ཁྱིམ་གྱི་སློབ་ཟུར་ཞིག་ཡིན་ཞིང་། སྤྱི་ལོ་2009་ལོར་རྡ་སྟེང་བོད་ཁྱིམ་ནས་འཛིན་རིམ་12་ཐོན་པའི་རྗེས་སུ་ཟླ་བ་3་གྱི་རིང་ལ་ཁྱེད་ཉིད་ཀྱི་སྐྲ་བཟོ་སྟངས་ཀྱི་སྐོར་ལ་སློབ་སྦྱོང་བྱས་ཤིང་། དེ་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་གི་སྐར་མ་5་ཅན་གྱི་གསོལ་མགྲོན་ཁང་ཞིག་ཏུ་ཕྱི་རྒྱལ་གྱི་ཆེད་ལས་པ་ཞིག་དང་མཉམ་དུ་ལོ་4་རིང་ལ་སྐྲ་བཟོ་སྟངས་ལ་སོགས་པའི་ལས་ཀ་སྣ་མང་གི་ཐོག་ཟབ་སྦྱོང་གནང་བའི་རྗེས་སུ་ལྡི་ལིའི་ནང་གི་མགྲོན་ཁང་དང་སྐྲ་བཟོ་ཁང་སོགས་སུ་དོ་དམ་པ་དང་ཟབ་ཁྲིད་པའི་ལས་ཀ་ལོ་3་རིང་གནང་མྱོང་ཡོད་པ་རེད། དེ་བཞིན་དུ་བསྟན་འཛིན་དགའ་བ་ལགས་ཀྱིས་ལོ་7་རིང་ལ་སྐྲ་བཟོ་སྟངས་ཀྱི་སྐོར་ལ་ཆེད་སྦྱོང་དང་ཉམས་མྱོང་མང་པོ་ཞིག་བརྒྱུད་པའི་ལས་རིམ་ཁྲོད་དུ་སྤྱི་ལོ་2017་ལོར་ལྡི་ལིའི་བོད་མིའི་གཞིས་སྒར་བསམ་ཡས་གླིང་དུ་དགའ་བ་སྐྲ་བཟོ་ཁང་གསར་བ་ཞིག་ཆེད་འཛུགས་གནང་སྟེ། དེང་སང་མ་ཅང་དེ་ལས་ས་གནས་མང་ཚོགས་ཕོ་མོ་རྣམས་ཀྱིས་དགའ་མོས་བྱེད་ས་དང་དེང་དུས་ཀྱི་ཁྱད་ཆོས་ལྡན་པའི་ཕོ་མོ་དབྱེར་མེད་ཀྱི་སྐྲ་བཟོ་ཁང་ཡག་ཤོས་ཤིག་ཏུ་གྱུར་ཡོད་པ་རེད། ང་རང་གི་ཨ་ཅག་དང་ཨ་ནི་ནང་མི་ཨ་ནི་སྐྲ་གི་སློབ་སྦྱོང་དེ་སྦྱངས་ན་ཡག་པོ་ཡོད་རེད། ཨ་ནི་ཁོང་ཚོས་ཀྱི་ནི་ལམ་ཞིག་སྟོན་སོང་། ངས་འདི་ལམ་དེ་ལ་འགྲོ་དུས་ཙ་ནས་ནི་ང་རང་གི་ད་དབྱིངས་ཏིས་ལས་འདི་ག་ལ་ངས་འབད་བརྩོན་བྱེད་དུས་ཙ་ནས་ད་ལྟ་ཡག་པོ་དཔེ་ཆགས་ཡོད་རེད། ད་སོ་ཨ་ནི་མཉམ་དུ་ད་ད་ལྟ་ང་རང་གི་དམིགས་ཡུལ་འདྲ་བོ་ཅིག་ག་འདྲ་ཡིན་ལབ་ན། རྗེས་མ་ད་ད་ལྟ་བོད་པ་ཕྲུ་གུ་མང་པོ་ཅིག་ད་སྐྲ་གི་ཨ་ནི་སློབ་སྦྱོང་འདི་ག་ལ་མང་པོ་སླེབས་དུས་ཙ་ནས་ང་རང་གི་ངོས་ནས་ཚོང་ཁང་ཡིན་ནའི་ད་བི་ཛི་ནེ་སི་འདྲ་བོ་ཅིག་ད་ཚོང་འབྲེལ་ཐོག་ནས་ཆེན་པོ་ཞིག་སྒོ་སྤེལ་བ་ད་འདི་ག་ལ་ནི་ལས་ཀ་བྱེད་མཁན་ཚང་མ་བོད་པ་ཕྲུ་གུ་ཞིག་བཞག་སྙིང་བྲོ་འདུག་ང་རང་དམིགས་ཡུལ་འདྲ་བོ་ཅིག་ཨེ་འདྲ་ཡིན། འདི་ཨ་ནི་ད་ལྟའི་གི་བོད་པའི་ཕྲུ་གུ་ད་མང་པོ་ཡོད་རེད། ད་སློབ་སྦྱོང་སྦྱངས་ཁོང་ཚོ་ལ་ད་དུང་ཡག་ག་མིག་དཔེ་འདྲ་བོ་ཞིག་སྟོན་བྱས་ནི་ང་རང་ག་ཚོད་ཡག་པོ་བྱེད་ཐུབ་ཐུབ་བྱས། འདི་གི་ནི་མི་གིས་ང་ལ་ལྟ་ལྟ་ཡ་ཡོད་གི་བཟོས་བྱས་ནི་མི་དེ་ཚོ་གི་ནི་སློབ་སྦྱོང་སྐྲ་ལང་ཀ་དེ་ལ་བྱས་པ་ཡིན་ན་སྐྲ་གི་སློབ་སྦྱོང་དེ་བྱས་པ་ཡིན་ན་ཡག་པོ་འདུག་ལབ་ཡ་བྱས། གཞན་པ་ད་ལྟ་དེ་ལ་ཨེམ་ཊི་ལ་ཚོང་ཁང་མང་པོ་ཡོད་རེད། ཚང་མ་བུ་མོ་རང་བྱེད་བསྡད་ཡོད་དོ། ག་རེ་ལབ་ན་ཁོང་ཚོ་རང་ཁོང་ཚོ་གི་མིང་འདྲ་བོ་ཅིག་ཡིན་པ་ཡིན་ན་ཁོང་ཚོ་ལ་བིའུ་ཊི་པཱ་ལར་ལབ་པ་མ་གཏོགས་སེ་ལོན་ཟེར་གྱི་མ་རེད། ད་ངའི་ཚོང་ཁང་དེ་མིང་འདྲ་བོ་ཅིག་ན་སེ་ལོན་རེད། ག་ལབ་ན་བུ་དང་བུ་མོ་གཉིས་ཆ་ཡོད་སྒང་ལ་གཅིག་པྲོ་ཕེ་ཤ་ནལ་ཁོ་ར། ད་རིག་བྱེད་རྐང་འཛིན་འདྲ་བོ་ཨེ་འདྲ་ལབ་པ་རེད་པ། ད་འོ་འདྲ་འདྲ་བོ་ཅིག་ད་གཅིག་ཁོ་ར་ལ་ནི་ཡག་པོ་ཅིག་ཡིན་པ་ཨེ་འདྲ་འདྲ་བོ་ཅིག་ཡིན། ཨ་ནི་སྐྲ་རང་བཟོས། ཨ་ནི་གཞན་པ་དེ་ཚོ་སྐྲ་བཟོ་དགོས་མ་རེད་པ། ཁོང་ཚོ་སློབ་སྦྱོང་ཐུགས་ཆེ་ད་དུས་ཚོད་ཐུང་ཐུང་བྱས་བྱས་ནི་ཤར་རྒྱག་ཚོང་ཁང་སྒོ་ཕྱེ་རྒྱུ་ཅིག་རེད་པ། ད་ང་འདྲ་བོ་ཅིག་ན་འདི་སྐོར་ར་ག་ལ་སློབ་སྦྱོང་ལོ་བརྒྱད་བྱས་ནས་ནི་ད་དཔེ་དུས་ཙམ་ནས་རྦད་ཁོང་ཚོ་གི་སྐྲ་བཟོས་པ་དང་ངའི་སྐྲ་བཟོས་པ་དེ་རྦད་ཁྱད་པར་ཞེ་པོ་ཡོད་རེད། དམིགས་བསལ་རྒྱུ་མཚན་ག་རེ་ལབ་ན་ཨ་ནི་འདི་སེ་ལོན་དེ་མིང་ལ་དགའ་བ་སེ་ལོན་རེད། ཨ་ནི་འདི་ཨེམ་ཊི་ནང་ལ་ཡག་ཤོས་རེད། ཧོན་འདི་དེ་ལས་ཡིན་པ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། རྣམ་པ་ཚོས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ད་བདེ་མོ་བྱོས།